ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཁ་སང་ནི་ངས་སྐད་ཆ་བཤད་ཡ་ལྷག་བསྡད་ཡོད་རེད་ཡ། ཁ་ཅིག་ལབ་ན། ད་ང་གུང་སེང་ལ་འགྲོ་ཡ་རག་གི་མ་རེད། གུང་སེང་ལ་འགྲོ་ཡ་རག་གི་མ་རེད་ལབ་ནི། ལབ་ཡིན་པ་ད་དེ་རེད། གུང་སེང་ལ་འགྲོ་ཡ་མ་རག་ཡི་རྒྱུ་མཚན་དེ། འོ་དེ་རེད། ད་ཨ་ཕོ་ང་གཉིས་གུང་སེང་ལྷག་བསྡད་ཡོད་རེད། ཨ་ནི་ད་ང་ཚོ་གུང་སེང་ར། ཨ་ནི་གཞན་པ་མང་ཆེ་ཤོས་སོ་སོ་ནང་ལ་གུང་སེང་ལོངས་འགྲོ་ཡོད་རེད། ཨ་ནི་ད་ཨ་ཕོ་གུང་སེང་ཁྲིད་ན་ཡང་ཁྲིད་ཡ་མི་འདུག་ཡ། ད་ནང་ལ་མི་གཞན་པ་བསྡད་མཁན་དེ་ཚོ་ལ་ཉར་རོགས་ལབ་ན་ཡང་། ཨ་ནི་ད་ཁོ་ཚོ་ཁ་ལག་སྤྲད། ཨ་ནི་མོ་འགྲམ་ལ་འཁུར་གྱི་མི་འདུག་དེ་འདྲ་བ་རེད། ད་ངས་དགོང་དག་མཚོ་ལོ་ཁྲིད་འགྲོ་གི་ཡོད། ཨ་ནི་མཚོ་ལོ་ལ་ཁྲིད་འགྲོ་ནི་དེ་ཁོ། ཁོ་རང་བཙོག་པ་དང་གཅིན་པ་ཚང་མ་མཚོ་ལོ་བཏང་གི་འདུག་ཨ་ནི་ཡང་དེ་ཡག་པོ་འདུག་ཁོ་རང་འཆམ་འཆམ་མཉམ་དུ་ཆགས་འགྲོ་གི་འདུག་ཨོ་དེ་འདྲ་ཞིག་འགྲོ་བསྡད་ཡོད་རེད། ད་དེ་འདྲ་ཞིག་ག་ས་ག་ལ་འགྲོ་བསྡད་ཤག་ཁོ། བཏང་ཤ་ན་ཁོ་ཁྱི་ས་འགྲོ་འདུག་འདི་རེད། ད་ངས་དགོང་དག་དེ་ཁྲིད་ཡོད། ཁོ་ཆུ་ཚོད་ཕྱེད་ཀ་ཙམ་ཙམ། མཚམས་སུ་ཆུ་ཚོད་1་ཙམ། མཚམས་སུ་ཆུ་ཚོད་ཕྱེད་ཀ་ཙམ། ད་ལྟ་གུང་སེང་ར། ཨ་ནི་གུང་སེང་སྐབས་སུ་ད་ཁོ་ཚོ་ལོ་ལ་དེ་ཁྲིད་ཡ་དུས་ཚོད་ར་ཡིན་འདུག་དེ་འདྲའི་འདྲ་ཞིག་བསྡད་དེ་ཡོད། ཨ་ནི་ད་གུང་སེང་འགྲོ་ཡ་མ་རག་པའི་རྒྱུ་མཚན་གཙོ་བོ་དེ་རེད། ད་སེམས་ཅན་ཉར་ཡ་དེ་ཏིས་དཀའ་ལས་འདུག་ཨ་ནི་ད་ནམ་རྒྱུན་མི་འདུག་སེམས་ཅན་ཉར་ཡ་དགའ་བོ་ཡོད་མཁན་ཡང་མང་པོ་ཡོད་ར། ད་ང་ནི་སེམས་ཅན་ལ་ཉར་ཡ་དགའ་དྲགས་ཉར་རྒྱུ་ད་གང་མ་རེད་ར། ཨ་ནི་ཁོ་ད་སྙིང་རྗེ། ད་ཁོ་ཆུང་ཆུང་ནས་ཕ་མ་ལག་པ་ར། ཨ་ནི་ཨ་མ་ཁྱི་བསད་ཙང་ད་ཁོ་ཆུང་ཆུང་ནས་གསོ་བསྡད་རྒྱུ་ར། ད་དེ་གི་ཞེ་དྲག་ཞེ་དྲག་ཕ་མི་གཞན་པ་བཏང་ས་དང་ནང་ལ་བཏང་ས་ཚིག་ཅི་མི་དམིགས་བསལ་མི་འདུག་གསོ་ཕྲུག་རང་ཆགས་ཤི་ད། དེ་འདྲ་རེད། མཚོ་ལོ་བཏང་ན་ཁོ་ཁྱི་ཟ་འགྲོ་ས་རེད། ཁ་ལག་ནི་རག་ས་མ་རེད། དེ་འདྲ་རེད། ད་དགོང་དག་ཆགས་འགྲོ་གི་འདུག་དེ་ནག་ཁུང་ཆགས་ཚར་སོང་། ད་རེས་ནག་ཁུང་མ་ཆགས་ང་འདི་དྲན་པ། ཨོ་དེ་འདྲ་རེད། ད་ཨ་ནེ་དེ་ཚོ་ཁོང་ཚོ་དེ་དེང་གི་དེ་ཚོ་དགོང་དག་ཞལ་ལག་མཆོད་ཚར་རྗེས་ལ་སྐོར་ར། དགོན་པ་ལ་སྐོར་ར། སྐོར་ར་འདུག་དེ་འདྲ་འདྲ་རེད། ཚང་མ་སྐོར་ར་སྐོར་ར་ཤག་ཨོ་འདི་འདྲ་རེད། ད་དགོང་དག་ལོག་དེ་དེ་སྤར་ནག་པོ་ཆགས་སྐྱིད་པོ་འདྲ་ཞིག་འདུག་ད་སིལ་བོ་ཆེ་ནམ་ཤ་པོ་འདུག་ཨོ་འདི་འདྲའི་འདྲ་ཞིག་རེད། ད་ནང་ལ་ལོག་འགྲོ་ཡ་ཡིན། Life. The Buddhists will end up saying, to really understand that there is no such thing as somehow we have developed an idea. ད་ནང་ལ་ཨ་ཕོ་ངའི་ནང་ལ་བསྡད་དེ་ཡོད། What is the purpose of life? These questions may not come consciously and obviously, but it's there all the time. ཨོ་དེ་འདྲ་ཡིན། ད་ཨ་ཕོ་ནང་ལ་ལས་ན་རང་སུ་ཉལ་བསྡད་ཤག་དེ་ད་ཉལ་སྟངས་དེ་འདྲ་ལྟ་གོ། ད་ང་ལ་ཉལ་བསྡད་ཤག་ངས་བསྐོར་བཞག་ཡོད། ཤིང་ཆུ་ཤང་བ་ལ་མཆོང་འགྲོ་འདུག་དེ་འདྲ་རེད། ད་རྣམ་པ་ལྷན་ཚེ་རིང་ནད་མེད་བཀྲ་ཤིས་བདེ་ལེགས། ད་ཨ་ཕོ་སྐྱིད་ཤང་སུ་ཉལ་འདུག་ཨ་ནི་ཁོ་ང་འགྲམ་ལ་ཚོང་ཡོང་ཉལ་དེ་རིང་ང་ལ་མིག་བལྟས་ནས་ཡ། ཨོ་དེ་འདྲ་རེད། ད་ང་མཐོང་ན་ཨ་ནི་ཁོ་གཉིད་ཤོར་འགྲོ་གི་སྐྱིད་པོ་ཞིག་ཡ་ཡ། ཨ་ནི་དེ་འདྲ་ཡིན། རྣམ་པ་ལྷན་ཚེ་རིང་སེམས་ཅན་ནང་གོ་ཚང་མ། དེ་ད་ཁོ་ཉལ་ཚར་སོང་། ཡ་ཡ། ད་དེ་འདྲ་ཡིན།